ཨ་མ་མཚན་ལ་གང་ཞུ་ཡོད། Power money. 500་རེད་ད་ལ་མ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་welcome back to my channel. ཨ་ནི་ད་དེ་རིང་ང་དེ་ཧོང་སུར་ལ་སླེབས་བསྡད་ཡོད་རོ། ཧོང་སུར་གྱི་ཨ་ནི་རྒས་གསོ་ཁང་ལ་སླེབས་བསྡད་ཡོད། ཨ་ནི་དེ་རིང་ང་དེ་རྒས་གསོ་ཁང་ལ་ཨ་ནི་ཁ་ལག་ཞིག་བཏང་ག་སླེབས་ཡིན་རོ། ཨ་ནི་ད་ལྟ་ས་ག་ཟླ་བ་ཡིན་དུས་ད་ནི་ཤ་མེད། རྒན་གོག་ཚང་མ་ཨ་ནི་ད་ལྟ་ས་ག་ཟླ་བ་གང་ཚ་ཤ་མཆོད་ཀྱི་མེད་ཟེར་རོ། ཨ་འདི་ཅིག་ཤ་མེད་ཞིག་བཏང་ག་སླེབས་ཡིན། ངས་དེ་ངས་མོག་མོག་ཞིག་བཏང་བསམ་ཙང་ད་ས་ག་ཟླ་བ་ཡིན་དུས་ད་ཨ་ནི་ཁོང་ཚོ་ཤ་ཡི་མཆོད་ཀྱི་མི་འདུག་འདི་ཅིག་ད་ནི་ཤ་མེད་ཅིག་བཏང་ཡིན། ཨ་ནི་ད་གིན་ཡང་སྒུར་སྒུར་འགྲོ་བྱས་ཨ་ནི་ཤིང་ཏོག་ཁ་ཤས་ཤིག་ཉོས་ཡིན། ཨ་ཉོས་བྱས་ད་ད་ལྟ་འདི་རྒས་གསོ་ཁང་ལ་ཁ་ལག་བཏང་ག་སླེབས་བསྡད་ཡོད། ཨ་ནི་ཁ་ལག་འདི་སྦྱིན་བདག་གཙོ་བོ་ཨ་ནི་ང་རང་གི་སབ་སི་ཀ་རའི་བར་ཨ་ནི་འཇར་མ་ནི་ལ་བཞུགས་མཁན་ཚེ་རྡོ་རྗེ་ལགས་ཡིན་ར། ཨ་ནི་དམིགས་བསལ་གྱི་ཨ་ནི་སྦྱིན་བདག་ལ་ཐུགས་རྗེ་ཆེ་ལབ་ཡིན། ཡ་ཡ། ཨ་ནི་ད་ལྟ་དེ་རྒས་གསོ་ཁང་སླེབས་བསྡད་ཡོད། ཨ་ནི་རྒན་གོག་ཚོ་ཚར་ཁ་སྤྲོད་ཡིན། བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། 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 ཨ་ལེ། བདེ་བོ། ཐོག་མི་འདུག་ཨ་ལེ། བདེ་བོ་ཡིན་པ། ཨ་ལེ། ཡ་ཡ། ཨ་མ་ཤི་ལོ་ཤི་ཉིན་འདི་ད་ཤེ། ཤེ་ཤི་ཉིན་འདི་ད་ལེ། ངར་འདི་ཤི་འདི་ར་ཡ་མི་མི་ཤེ་ཆ་འགྲོ་རེ་ང་ར་ནི་ནས། ཕར་ཤི། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་དེ་རིང་ང་ཧོང་སུར་གྱི་ཨ་ནི་རྒས་གསོ་ཁང་ལ་སླེབས་བསྡད་ཡོད་ར། ཨ་ནི་ཧོང་སུར་རྒས་གསོ་ཁང་ལ་ཨ་ནི་ཁ་ལག་ཅིག་ཞལ་ལག་ཞིག་བཏང་ཡ་གི་དེ་ཕྱིན་པ་ཁ་སང་ནས་དུས་ཚོད་བསྒྲིགས་བཞག་ཡོད། དེ་རིང་ཏ་རིག་2་ཉིན་མོ་ལ་ནི་ཞལ་ལག་ཧོང་སུར་ནི་དམིགས་བསལ་ད་ལྟ་ས་ག་ཟླ་བ་ཡིན་དུས་ད་ལྟ་ཤ་མེད་དང་ཤ་མེད་དེ་ཤིང་ཏོག་དེ་ཁ་ཤས་ཤིག་ནས་དེ་ལས་ཁ་ལག་ཁོ་རང་ཚོ་དེ་ཤ་མེད་རང་སི་པེ་ཤལ་བཟོས་བཞག་དེ། བཀྲ་ཤིས་བདེ་ལེགས་པཱ་ལགས། བཀྲ་ཤིས་བདེ་ལེགས། ང་ཀོ་ལེ་གལ་ཡིན། ཀོ་ལེ་གལ། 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 ཨོ། ཀོ་ལེ་གལ་ནས་ཡིན་པ། ང་ཚོ་དེ་ལྟད་མོ་ལྟ་ག་ཡིན། དེ་ནས་བྱུང་ནས་ག་ནས་རེད་ད། དེ་ལས་བྱུང་ནས་ང་ཚོ་གཞིས་ཆགས་ཡར་རྒྱས་ཞུ་བཏང་བར་ད་ད་ལྟ་རྒས་གསོ་ཁང་ཡག་པོ་ཞུ་བཟོས་ཡོད་རེད། ལམ་ཁ་དེ་ཡག་པོ་བཟོས་ཚར་སོང་། ལམ་ཁ་དཔེ་ཡག་ལམ་ཁ་དཔེ་ཡག་པོ་བཟོས་ཡོད་རེད། ཨ་ནི་ཆ་ན་ད་ལྟ་ཡང་རྒས་གསོ་ཁང་དེ་དཔེ་ཡག་པོ་བཟོས་ཡོད་རེད། ད་ལྟ་བཟོས་བསྡད་ཡོད་རེད། ད་རྒས་གསོ་ཁང་དེ་ལམ་ཁ་ཡར་རྒྱས་བཏང་རེད། སློབ་གྲྭ་ཡར་རྒྱས་བཏང་རེད། རེད། འདི་པུ་ར་གུང་ལ་བཟོས་ཀྱི་རེད། ཁྱོད་ག་ལེ་ག་ལེ། ཨ་ལེ། རེད། ཨ་མ་སྐུ་ཉིད་རེད། དེ་ལས་ཡག་པོ་ཞུ་བཟོས་དང་། རྒས་གསོ་ཁང་། རྒས་གསོ་ཁང་ཡག་པོ་ཞུ་དང་། རྒས་གསོ་ཁང་དཔེ་ཡག་པོ་བཟོས་ཤག་ཁ་ལག་བཏང་དགོས་རེད། རེད། པཱ་ལགས་མཚན་ལ་ག་རེ། མཚན་ག་རེ། ཨེམ་ཆོག་ཞེ་དྲག་དགོས་མ་རེད། དགོས་མེད། ཨ་ལེ། མིང་ག་རེ། མིང་མིང་། མིང་ངག་དབང་གྲགས་པ། ངག་དབང་གྲགས་པ་རེད། ཨ་ལེ་ལེ་ལེ། ཡ་ཡ། པཱ་ལགས་མིང་ག་རེ། ཀརྨ། ཀརྨ། ཀརྨ་བསྟན་འཛིན། མི་མི་པུ་ལ་ན་ནི་ཀརྨ་དོན་གྲུབ་ཟེར། ཀརྨ་དོན་གྲུབ་རེད། ཨ་ལེ་ལེ་ལེ། ལ། ཀུང་ལ་ཀི་མེ་ཀོ་ལེ་སུ། ཀུང་གི་ལེ་ཇུ་ནི་ལ་གི་ཡ། ཨོ་ཀི་མེ་ཆུ་ཊི་ལེ་ཟེར། ལོ་གསར་གང་འཚམ་ལེ་ཟེར། ཨ་ལེ། བུ་མོ་གཉིས་རེད། ཡོད་རེད། གསུམ་རེ་ཞིག་ཡོད་རེད། ཨ་ལེ། ངོ་ཤེས་ཀྱི་ཡ། ལ། ཁོང་ལ་ངོ་ཤེས་ཀྱི་ཡ། ང་ཚོ་ལུང་པ་གཅིག་པ་རེད། ལུང་པ་གཅིག་པ་རེད། ཨ་ལེ། ཨ་ལེ་མིང་ག་རེ། ལྷ་རྒོད། ལྷ་རྒོད་རེད། ཨ་ལེ་ལེ། ཁོང་དགེ་ལེགས་ལ་བཀྲ་ཤིས་བདེ་ལེགས་ལབ་ཨ་ལགས་ཀྱིས། ཁོང་དགེ་ལེགས་ལ་བཀྲ་ཤིས་བདེ་ལེགས་ལབ། ང་ཀོ་ལེ་གལ་ནས་ཡིན་ད། ང་ཀོ་ལེ་གལ་ཨེ་ལེ་ཅེ་ཞུ་དེ། ཨེ་ལེ་ཞིག་ལ། ཨེ་ལེ་སུ་ནང་། དང་པོ་ལ། ཁང་ལས་དང་པོ་ལ། ཨ་ལས། ཨ་ལ་གེ་མི་ཚང་མ་སྐེ་ལ་རེད་ཁྱེད་ཚ་ཨམ་རེད་རྣམ་ཐོ་ལོ། ཨམ་གཅིག་གཅིག་ཁྱེད་དེ། འདི་ག་ས་པ་སངས་འདི་ག་ཚོད་ཁྱེད་ལ། ཡ། ཀེ་ལ་གསུམ་གསུམ་ཁྱི་ལ་ཟ་མ་དེ་ལ་ཡི། ཀེ་ལ་གསུམ་གསུམ་ཡི་ཚེ། ཡ། ཡ་ཡ། ཀེ་ལ་གཉིས་ནི། ང་ནད་པ་ཞིག་ལ་སྒྲོལ་མ་འདུག་ད་ཐ་ལིང་འདི་ལ། ཀེ་ལ་ག་ཚོད་ཐོབ་ས། གསུམ་གསུམ། ཧོང་སུར་ལ་རྒས་གསོ་ཁང་ལ་རྒན་གོག་13་ལས་ཞིག་མེད་ས་རེད། རྒན་གོག་13་འདུག་ཨ་ནི་ཆ་ལ་ལས་བྱེད་གསུམ་བྱས་ནས་16་འདུག་ཁྱོན་བསྡོམས། ཀ་ལ་ཡག་པོ་སུས་སུས་ཤིག་སི་པེ་ཤལ་ནས་ཤེས། པ་ནིར་ར། པ་ནིར་དང་མ་ཤི་རུམ་དང་། མ་ཤི་རུམ་དང་མ་ཤི་རུམ་རེད་ཤག་མོ་མོ་འདི་རེད། སུ་ཤི་རེད། མེ་མེ་མ་རེད། མེ་མེ་བ་ས་ཁ་ཅིག་བསྡད་ཡོད། འབྲས་དྲི་མ་འབྲས་བྱས་ནི་པ་ནིར་བྱས་ཕིང་། ཨ་ལ་ད་ཕེ་ཨང་། པ་ནིར་དང་ཤ་མོ། མ་ཤི་རུམ་པ་ནིར། ཤ་མོ་ལ། ཕིང་བྱས་པ་ནིར་ཡིན། འབྲས་དྲི་མ་དཔེ་འོང་ན་དཔེ་ཞིམ་པོ། ས་བ་ད་བ་ར་ཤ་མེད་རེད། གཞན་པ་ཡིན་མང་པོ་བཏང་སོང་ཙང་མགོ་ཙམ། ས་བ་ད་བ་ཡིན་འདུག་འདུག་ཤ་མེད་ད་ས་བ་ད་གང་ཚ་ཤ་ཆུ་མེད་སར་རྒན་གོག་འདུག་ཨ་ནི་འདི་ཞིག་ནི་ཤ་མེད་བཏང་ཡིན་པ་དེ་རང་། ཨོ་ལ་སི་པེ་ཤལ། ཨ་ལས། ཐུགས་རྗེ་ཆེ། ཨའོ། ཐུགས་རྗེ་ཆེ། ཨ་མ་མཚན་ལ་ག་ཞུ་ཡོད། གོ་ཏི་དབང་མོ། ཀེམ་ག་རེད། འདི་ཡུལ་ལས་ཤེ། ཨ་ལས་ཡ་ཡ། ཐུགས་རྗེ་ཆེ། ཡ་ཐུགས་རྗེ་ཆེ། སྒྲོལ་མ་སྐྱོར་དགོས་རེད། གང་སྐྱོར་དགོས། ག་སྐྱོར་མ་རེད། སྐྱོར་ད་གོ་ད་གོ། ག་སྐྱོར་མ་རེད། ད་ཡ། ཚང་མ་རྒན་གོག་ཚང་མ་ཞིག་ལ། རྒན་གོག་ནད་པ་ག་ཚོད་བྱོས་ར། ལའོ། ད་དེ་ཚོ་ཁ་ལ་ཁ་ཆེ། ཨ་ལས་སྐྱེ་དགོས་རེད། རེད་རེད། ཅིག་ངས་ཁུར། ཐུགས་རྗེ་ཆེ། ཨོ་ཡ། ཨོ་ལགས་སོ། ཚ་ཞིག་རྒན་གོག་ནད་པ། བདེ་བོ་བུ་མོ། བདེ་བོ། ཨ་ལས། བུ་མོ་མཚན་ལ་ག་རེ། དེ་ན་རྣམ་རྒྱལ་གྱི་རེད། རྣམ་རྒྱལ་རེད། ཀེམ་ག་རེད། ཀེམ་ལྔ་པ། ཀེམ་ལྔ་པ་རེད། ཨ་ལས་བ་ལས་གུ་རེད། ཨི་ལས་ཨ་ལས་ལས་ལས། གུར་གུ་ག་རུ་མེད། ཨ་ལས་ལས། ཨ་ལས་ལས་པོ་ཀ་མ་ནི་སྟེ། རེད་རེད། འདི་ལ་རེད་རེད་རེད། ཨ་རྒན་གོག་རེད། ཨ་ད་རེས་ལན་ཅིག་ཁྲིད་རོགས་བྱེད་ཡོང་ཚོ་ཧ་གོ་མེད། རྒན་གོག་རེད་རེད་ཁྲིད་དང་། འདི་ཨ་རྒན་གོག་ནད་པ་ཟེར་རེད་སོང་། དེ་བ་རི་བ་རི་བྱེད་རྒན་གོག་རེད། ངས་རོགས་པ་བྱེད་དགོས་རེད། ཨ་མ་འདི། པ་ཝར་མ་ནི། པེ་ཤ་སྒོར་མོ་500་རེད་ད་ལ་མ་མ། ཡ་ཡ་མ་མ། ཞལ་ལག་རག་སོང་། ཡ་འདི། པ་ཝར་མ་ནི། ཡ་ཡ། ཨམ་ཅོག་ཐང་པོ་མེད། གང་བསྐུལ་འོས་ན་ས། ཨོ་མེ་མེ། རྗེས་ལ་ཡོང་ག་རྗེས་ལ་ཡོང་ག་རྗེས་སྐོར་གྱི་ནང་ཡོང་ག་ཡ་ཡ་ཅིང་ཏང་ཅིང་ཏང་། ཅིང་ཏང་ཡ་ཡ་ཅིང་ཅེ་མོ། འོ་ཐུགས་རྗེ་ཆེ་མོ་མོ། འོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ་མོ། ཨོ་དེ་ད། སྤོ་བོ་དེ་ཁྱི་པུ་ར་ཁ་ལག་སྤྲད་དེ་ཤི། ཨ་མ་ཚང་ག་ལ། ཨ་ཕོ། ཨ་ཡ། ཨོ། ཡ་ཡོ། ཡ་ཡོ་ད། པཱ་ལགས་མཚན་ག་རེ། རྒྱ་མཚོ། རྒྱ་མཚོ་རེད་ཨ་ལེ། རྒྱ་མཚོ། རྒྱ་མཚོ་རྒྱ་མཚོ། ཧོང་སུན་རེད། ཡ། ཧོང་སུན་རང་ཡིན་པས། ཧོང་སུན་རང་རེད། ཨ་ལེ། དམག་མི་རེད་བ། དམག་མི་ནི་མ་འདི་ཅག་ནི་ཧོང་སུན་རང་ཁོ་རང་། ཨ་ལེ་ལེ། ཡ་ཡ། ལོ་མང་པོ་ཆགས་སོང་། ཞི་མི་ཞུ་ཉར་འདུག་ད། ཞི་མི་སེམས་ཅན་མང་པོ་ཉར་འདུག་ཨ་ལེ་སྙིང་རྗེ། ཨོ་ད་ལྟ་ཁྱི་ཞུ་ཁ་ལག་སྒྲིག་འདུག་ཞི་མི་སྙིང་རྗེ་མོ་ད་འདུག་བཀྲ་ཤིས་བདེ་ལེགས། ལགས་ཐུགས་རྗེ་གནང་། ལགས། ཨོ་ཆ་ལ། བཟའ་ཚང་། བཟའ་ཚང་རེད། ལགས་བཟའ་ཚང་། ཕུ་བོ་ད་རུང་རྐང་པ་ཁོ་བྱས་ནས་རྐང་པ་ཡར་དྲག་མར་དྲག་ད་ཨུ་རི་ཁོང་འགྲོ་ཡི་མེད། ད་ཧ་འདྲ་ལྷག་དེ། ཕྱི་ནས། རྐང་པ་ཧ་འདྲ་རེད། ལགས་སོ། ལགས་སོ། ང་ལ་བཟོས་ཡིན་གྱི་མོ། ཙམ་ཙམ་ལ་ཉིན་མཚན་བསྡད་ཚོད་མེད་ད། ཙམ་ཙམ་ལ་ཡང་ཡིན། ལོ་ཟེར། ལོ་60ཟིན་གྱི་རེད། ལོ་60ཟིན། རྨོ་མོ་ལོ་90། ལོ་90། དེ་པེ་ཤ་གནང་སོང་ཨ། ཤིང་ཏོག་གི་གནང་སོང་ལ། ཞལ་ལག་དང་ཚང་མ། སོང་མོ་འདི་ཉེ་བོ་རེད། ལའོ། དེ་གཙང་མ་ཟ་ན་ཤིང་ཏོག་གཙང་མ་རེད། ལའོ། ཕ་གི། ཧ་ལོ། དེ་མེད། སྤོ་བོ་བེད་སྤྱོད་རེད། སྤོ་བོ་བུ་དེ། ཨེ་ལེ་མོ་མོ། ཨེ་ས། ཨ་མ་མ་ཞི་མི་ལ། མ་མ་ཞི་མི་མ། ཞི་མི་དང་ཁྱི་ཡི་ཅོ་ཅོ་ཉོ། མ་མ་དེ། ཤིང་ཏོག་ཉོས། ཤིང་ཏོག་ཉོས་སོང་། ཤིང་ཏོག་དེ་གོང་མ་ཡིན་གྱི། ཨ་རེ་ཁ་ཏ་ཡ། ཅ་ལག་ཆུང་ཙེ་འདུག་ལ། ཨ་ནེ་ཅ་ལག་མང་པོ་ཤེས་ཀྱི། ཨོ། ཨོ་ཧོ། ཨོ་ཀུ་ད་དེང་ད། ཁྱེད་ལོ་ག་ལས་ཀྱང་མི་ཟུག་གོ་ཨོ་ཨོ། ང་ལ་གཅིག་པ་ལ་ང་སྐྱ་བ་མེར་གཅིག་པ་ལ་ང་དེ་འདྲ། ཨོ་ཐུགས་རྗེ་ཆེ། ཨོ་ཐུགས་རྗེ་ཆེ། ཁྱོད་ཚོ་ཐུགས་ཆེ། ད་ཁྱོད་ཚོ་ག་ལས་ཀྱང་ཁྱོད་ཚོ་ག་ལས་ཀྱང་ང་ཚོ་སྐོར་ས། ཐུགས་རྗེ་ཆེ། ལགས་སོ། ཨོ་ལགས་སོ། ཡ། ཨོ། དེ་རྗེས། དེ་ལ་གང་ཚ་ཡག་པོ་བྱས་ཤིང་། ད་ཅིག་ཐོག་ལས་མ་རེད། དེ་ཐོག་ལས་ཡ་རེད། ཨ་ལགས་ཀྱི། མ་ཡོང་། ཨ་ལགས་ཀྱི། ཨ་ལོ་ཨེ་ཐོན་སོ་ཡ། དེ་རིང་ནག་པོ་ཟུར་གོ་གོན་ས་ལ། ད་ཅིག་ཡང་ང་ཚོ་དེ། ས་ཡི་གང་འགྲོ་བོ་ཌར་གོ་ཤུ་སུ་ཞིག་པ་སམ་སམ། དེ་ནས་ཡོང་ཆོག་རོགས། ཡོང་ཆོག་རེད། ཨ་བོ། ཨ་ལགས་ཀྱི་གང་ལ་དེ་ཡོད་ཟེར་རེད། སི་པེ་ཤལ་དུ་ཤ་ཨ་ལགས་ཀྱི་དེ་ས། དགུ་པ་རེད། དེ་གང་ལས་དགོས་རེད། དགུ་པ་རེད་རྗེས་ཁྱིམ་ནང་ཨ་ཕོས། དེ་གང་ལས་ག་ཚོད་རེད། དེ་གང་ལས་ཡོད་མ་རེད། དེ་21། ད་སི་པེ་ཤལ་ཞུས་དང་བསྡད་ས་དཔེ་དམིགས་བསལ་དང་ཨ་ལག་པའི་བསྡད་ས། ཨ་ཙི། སྐྱིད་པོ་འདུག་སྐྱིད་པོ་འདུག་ཨ་ཅག་ད་ན་ད་ཞུས་དང་། སྟུག་ལ་ཐེངས་རེ་རྒྱབ་རེད་ཤར་ཞུ་ཡ་ཡོད་མ་རེད། མང་པོ་རྒྱབ་ནས་ཡོང་རེད། ཐབ་ཚང་ཅིག་དང་ཉལ་ཁང་། ཉལ་ཁང་ཅིག་དང་ཐ་མ་ཧ་ལ་གི་རེད། ལང་། ཨ་ལེ་ཡི་གི་རོ། ཆད་གང་། ད་ཆད་དེ་འཇོག་པོ་ཡོད་རེད་ཁྱེད་རྒྱབ་རྒྱུ་རེད། དཔེ་ཡག་པོ་བཟོས་ཤིག་བཟོས། དེ་དམིགས་བསལ་རེད་ཤག་ཨ་ལ་གི། རྒས་གསོ་ཁང་རྒན་གོག་གཅིག་སྒང་ལ་བསྡད་འདུག་ཁོ་རང་དེ་སེམས་པ་ཐང་པོ་མེད་ས་རེད། ཨ་ནི་འདི་བྱེད་དུས་ད་ཁོ་ཚོ་སྒང་ལ་བསྡད། ཁོ་རང་རང་སྒང་ལ་བསྡད་བཞག་ཡོད་ས་རེད། འདི་ལ་དེ་ཨེ་འདི་བཟོས་ཤག་ལོ། ཨེ་འདི་གར། འདི། འདི་ལ་ཞུས་ཟེར་ཤག་ཁང་པ་འགྲོ། ཨ་ད། ཁོ་ར་དེ་སེམས་པ་བདེ་པོ་མེད་ས་རེད། ཡ་ལ་གོ། འདི་སེམས། འདི། ཤིང་ཏོག་དང་ཇུས་ཆེ་ཆེ། ཡ། ཡ། ལགས་སོ། གཅིག་ཐེངས་ལོ། ལགས་སོ། Continue. ལགས་སོ་རྨོ་མོ། ཨ་ལེ་ལེ། གཅིག་ལྷག་སོང་བས། མིག་ཏེས། འདི་རྒན་གོག་ལོ་100བརྒལ་ནི་ལོ་100བརྒལ་ས་རེད་ལ། ལོ་ག་ཚོད་རེད་ཨ་ཅག་100ཏག་ཏག་ལོ་100རྒན་གོག་པཱ་ལགས་སྙིང་རྗེ། ད་ཞིག་ལས་པ་ལ་ནི། མཐོང་མེད་ཟེར་མིག་མཐོང་མེད། མིག་མཐོང་མེད། ཨོ་མེ་མེ། ཨོ་མེ་མེ། དེ་ས་ནས་ཀྲང་ཀ་རེད་ཀྲང་ཀ། ཀྲང་ཀ། ཨོ་དེ། ལོ་100རེད་སྤོ་བོ། སྤོ་བོ་ལོ་ག་ཚོད་རེད། ལོ་100ཟིན་ད་ཡོད། 100ཏག་ཏག་རེད། 100ཏག་ཏག་ད་100ཟིན་ངས་དེ་ངས་ཅིག་ས་ལོ་ཞིག་ཕེབས་སུ་ཡང་མ་ཀུན་འདུས་ལ་གསུངས་ནས་ཀུན་འདུས་ལ་གསུངས་གི། ཨོ་ན། ལོ་ཡི་བོད་པའི་ལོ་དེ་ཧ་གོ་བྱུང་ན་ཧ་གོ་མི་འདུག་ལོ་དེ་ཁོང་ལོ་སྐམ་བྱས་འོང་ལ་སོང་བ། ཨ་ལེ་ལེ། དེ་འདྲ་སོང་ལ་དེ་ངས་ད་ལྟ་ང་རང་ལོ་དེ་འདྲ་སླེབས་ཚར་སོང་། ད་ང་རང་ལོ་དེ་སྐམ་བྱས་ཀུན་འདུས་ཞིག་པ་དེ་ཡང་སྐམ་བྱས་དེ་ལ་ང་སྐམ་བྱས་ཡང་ད། ཡ་ཡ། དེ་འདྲ་དེ། ང་དེ་འདྲ་ཤེས་མི་དགོས་དེ་མི་དགོས་ཡིན་དེ་འདྲ་དགོས་རེད། ལགས་སོ། དེ་ས་དེ་ག་ཕ་མ་ཤེས་རེད། པཱ་ལགས་རྒན་གོག་ལོ་100ཏག་ཏག་རེད་ཤག་ལགས་སོ་པཱ་ལགས། ཡག་པོ་འདུག་རེད། རྫོགས་མ་རེད། རྫོགས་སོང་། ཡ་ཨ་ཅག་དེ། ང་རང་ཡིན་ནའི་པཱ་ལགས་ཡོང་འདུག་གཅིག་དོན་དུ་གཅིག་སུ་རེད། ཨ་ཅེ་དེ་ཡོད་རེད། མ་བརྗེད། དེ་དོན་དུ་ཨ་ཅེ་གཅིག་ཡོད། ཨོ་དེ་ག་རེ་རེད། ཨོ་ཆེན་པོ། ཆེན་པོ་དང་གུ་ཡངས་པོ་དང་རང་ཉི་མ་ཕ་ཁོང་ཞི་ན་ཚོ་བྲལ་དེ་ཁོང་ལ་ཟེར་བ་ཁོང་གི་ལེ། རེད། ཁོ་ལེ་ལ་དེ་ཀྲུང་ཡར་རྒྱས་བཏང་བ་ཞིག་བྱེད་ཀྱི་ཟེར། ཐབ་ཚང་ཁོང་གི་ལེ་ག་ཚོད་ཡོད་རེད། ཨོ། དཔེ་ཡག་པོ་བཟོས་ཤག་ཁོང་གི་ལེ་དངུལ་ཁོ་ར་ཁ་ཤས་ཆེ། ལགས། ལགས་སོ། ཇུས་དེ། ད་དུ་མ་ཎི་སྐོར་ར་ཞིག་རྒྱག་ན། མ་ཎི་སྐོར་ར་ཞིག་རྒྱག་ན། མ་ཎི། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ད་དེ་རིང་ཨ་ནི་རྒས་གསོ་ཁང་ཞལ་ལག་ཚང་མ་དཔེ་ཡག་པོ་བྱུང་།